ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱོད་ལ་ཕྱག་འཚལ་ལོ། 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 ད་ང་ཚོ་ད་རེས་ག་སོག་རེད་ལོ། སློབ་ཚན་འཆད་ཁྲིད་ཀྱི་ད་མཚམས་དེ། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ད་ལྟ་བའི་སྐོར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ལོ་ཙཱ་གི་གཞུང་གི་དབང་དུ་བྱས་ན་ཡང་ད་ངེས་འབྱུང་བསྟན་པའི་གཞུང་དང་བྱང་ཆུབ་ཀྱི་སེམས་བསྟན་པའི་གཞུང་དང་། དེ་ནས་ག་སོག་ཡང་དག་པའི་ལྟ་བ་བསྟན་པའི་གཞུང་གསུམ་གྱི་ནང་ནས་གཞུང་ག་སོག་མང་ཤོས་འདྲ་པོ་དེ་ཡོད་ད། ཡང་དག་པའི་ལྟ་བ་བསྟན་པའི་གཞུང་ལུགས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་དེ་འདྲ་ཡིན་ཟེར་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་ག་རེ་ཟེར་དགོས་རེད། གསུང་འབུམ་གྱི་ནང་ནས། གསུང་འབུམ་ཆེས་མང་ཤོས་དེ་ད་གསུང་འབུམ་པོ་ཏི་18ཀྱི་ནང་ནས་ད་སྔགས་ཀྱི་གཞུང་ཆགས་བསྡད་ཡོད་རེད་བ། སྔགས་ཀྱི་གཞུང་དེ་ཕལ་ཆེར་ད་གསུང་འབུམ་ག་རེ་ཟེར་དགོས་རེད་བཅུ། ག་སོག་ད་བཅུ་མིན་ཟེར་ཡོད་རེད། དེའི་ནང་ནས་ད་ག་རེ་ཟེར་དགོས་རེད། དེ་ནི་ང་རང་ཚོ་དབུ་མའི་གི་ད་ལྟ་གྲུབ་བསྟན་པའི་གི་གཞུང་ལུགས་དེ་ལ་ད་ཡོངས་གྲགས་ཀྱི་དེ་ནི་གསུང་འབུམ་རྗེ་རིན་པོ་ཆེའི་ལྟ་བའི་ལེགས་བཤད་ལྗོན་པ་ལྔ་རེད་བ། ལྔ་གིས་མཚན་པའི་ད་དུང་ཅིག་ཐོར་བུ་གི་རིགས་དེ་འདྲ་མང་པོ་ཡོད་རེད། ཕལ་ཆེར་ད་གསུང་འབུམ་པོད་18ལ་སྐད་བཤད་པ་ཡིན་ན་གསུང་འབུམ་པོད་400ཡས་མས་ཅིག་ཡོད་རེད། ཧ་ཅང་གི་ད་གསུང་འབུམ་པོད་ལྗིད་པོ་ཆགས་བསྡད་ཡོད་རེད། སྟོང་ཉིད་སྐོར་དེ། དེ་ཡིན་དུས་ཙང་ནས་ཁ་སང་ང་ཚོ་ད་ལོ་ཚིགས་ཀྱི་དོན་དག་དེ་ཨ་ནི་ཁ་སང་གོང་དུ་འགྲོ་བྱ་རྒྱུ་ལོ་ཚིགས་དོན་དག་དེ་ལ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ཡས་ཀྱི་གཞུང་གི་དོན་དག་སྤྲད་སྟངས་དེ་ལ་ལྟ་བའི་གོ་ས་ལ་སྦྱར་ནས་ཨ་ནི་དོན་དག་སྤྲད་སྟངས་གཅིག་ཡོད་རེད། ཨ་ནི་དོན་དག་སྤྲད་སྟངས་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་ཡིན་ན་ཡང་ད། ལྟ་བའི་དཔྱད་པ་མ་རྫོགས་པ་ལ་སྦྱར་ནས་གསུང་སྟངས་གཅིག་གིས། གསུང་སྟངས་གཉིས་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་སྔོན་གྱི་ད་རྗེ་ཙོང་ཁ་པ་ཆེན་པོའི་རྗེས་འཇུག་གི་ད་ཚད་ཐུབ་ཀྱི་ད་སྐྱེས་ཆེན་དམ་པ་མང་པོ་གཅིག་གིས། ད་གིན་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ཞེས་པའི་གཞུང་ཤོ་ལོ་ཀ་གཅིག་པོ་དེ་གིས་ད། ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་ཡོད་ན་ཡང་ད་ལྟ་བའི་དཔྱད་པ་མ་རྫོགས་པའི་རྫོགས་ཐབས་མེད་པའི་དོན་དག་ལ་བྱ་ཡ། ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་ལྟ་བའི་དཔྱད་པ་རྫོགས་པ་གཉིས་པོ་དེ་སྔ་ཕྱི་གོ་རིམ་ཡོད་པའི་དོན་དག་ལ་སྦྱར་ནས་བཀྲལ་སྟངས་གཅིག་ཡོད་རེད། དེའི་བཀྲལ་སྟངས་དེ། ཨ་ནི་ང་ཚོ་ད་ལོ་ཙཱ་གི་གཞུང་ཁོ་རང་། ཡང་དག་པའི་ལྟ་བ་བསྟན་པའི་གཞུང་ཁོ་རང་གི་ག་རེ་ཟེར་ད། སྤྱི་ཡི་མཇུག་ཏུ་སྦྱར་ན། ཨ་ནི་དེ་དཔེ་མ་སྲིད་ངེས་ག་སོགས་ཡག་པོ་འདུག་སོ་སོ་འདྲ་པོ་ཅིག་དཔེ་འདྲ་པོ་ད་ང་ཚོ་ཅིག་གདམས་འདྲ་པོ་ཅིག་རྒྱག་ག་བྱས་པ་ཡིན་ན། ད་ཡང་དག་པའི་ལྟ་བ་དང་པོ་བསྟན་འོང་དུས་ཙ་ནས་གནས་ལུགས་རྟོགས་པའི། ཨ་ནི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་ཞིག་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྱུང་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་གིས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་དགོས་པའི་གི་རྒྱུ་མཚན་དེ་བསྟན། དེ་ནས་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་བས་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་བློ་ལ་ཞུགས། གསུངས་ཡོང་དུས་ཙ་ནས། ལྟ་བ་ཕྱིན་ཅི་མ་ལོག་པ། ཐོག་མར་རྟོགས་པའི་ཚུལ་དེ་བསྟན། ཨ་ནི་དེའི་གཞུག་གུ་དེ་ལ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཅེས་ནས་གསུངས་དུས་ཙ་ནས་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་ཡོད་ན་ཡང་ད་དུང་ལྟ་བའི་དཔྱད་པ་རྫོགས་ཡོད་རེད་པས་ཟེར་ན། རྫོགས་ཡོད་མ་རེད། རྫོགས་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ག་སོགས་རེད། རྟེན་འབྲེལ་དང་སྟོང་པ་གཉིས་པོ་དེ། རེད་པ། ཨ་ནི་སྟོང་པ་འཇོག་པ་དེ་གིས་རྟེན་འབྲེལ་ལ་གནོད་ཀྱི་ཡོད་མ་རེད། རྟེན་འབྲེལ་འཇོག་པ་དེ་གིས་སྟོང་པ་ལ་གནོད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་། ཁོ་གཉིས་ཕན་ཚུན་གཅིག་གྲོགས་གཅིག་སུ་སོང་ཐུབ་མེད་དེ། ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་ཡོད་རེད་དེ་ལྟ་བའི་དཔྱད་པ་རྫོགས་ཡོད་མ་རེད་ཟེར་ཡ་གི་ད་དེའི་དོན་དག་ལ། སྦྱར། དེ་ནས་དེའི་འོག་དེ་ད་འོ་ན་ལྟ་བའི་དཔྱད་པ་གང་འདྲས་རྫོགས་ཀྱི་རེད་ཟེར་དུས་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་རྨི་ལམ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་གསུངས་ཡོད་དུས་སྐབས་ལ་ལྟ་བའི་དཔྱད་པ་རྫོགས་ཚུལ་དེ་བསྟན། དེ་ནས་ད་ག་རེ་ཟེར་དགོས་རེད། དེའི་འོག་གི། གཞན་ཡང་སྣང་བའི་ཡས་མཐའ་སེལ་བ་དང་། སྟོང་པའི་མས་མཐའ་སེལ་ཕྱིར་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཅེས་ནས་གསུངས་དུས་ཙ་ནི། ཨ་ནི་ག་རེ་ཟེར་དགོས་རེད། སྟོང་པ་རྟེན་འབྱུང་གི་སྟེང་དུ་རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་ཚུལ་དེ་ཚུལ་དང་། ང་རང་ཚོ་ཅིག་དགག་ཕྱོགས་ནི་ད་འདི་འདྲ་ཞིག་གསུང་གི་མེད་འགྲོ། ད་གིན་དཔེར་ན་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ཤེས་པའི་སྒྲུབ་ཕྱོགས་ནི། ཨ་ནི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་ཚུལ། དེའི་འོག་གི་ཚིགས་བཅད་དེ་གིས། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཅེས་ནས་གསུངས་ཡོང་དུས་ཙ་ནི་དགག་ཕྱོགས་ནི་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་མཐའ་གཉིས་སེལ་སྟངས། རེད་བ། ནམ་རྒྱུན་ང་ཚོ་རང་རྒྱུད་པ་མན་ཆད་ལ་ཡང་། ག་རེ་ཟེར་དགོས་རེད། སྣང་བས་ཀྱི་མེད་མཐའ་སེལ་བ་དེ་ཡོད་རེད་བ། སྟོང་པས་ཡོད་མཐའ་སེལ་བ་དེ་ཡོད་རེད་བ། ཕར་བཀག་འོང་དུས་ཙ་ནི། དེ་ནི་ཅི། རྟག་མཐའ་དེ་སེལ་གི་རེད་བ། ཚུར་འཇོག་འོང་དུས་སྐབས་ལ་ཆད་མཐའ་དེ་སེལ་གི་རེད་བ། ཡིན་ན་ཡང་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཕྲ་མོ་དང་འབྲེལ་བའི་ཐོག་ནས། ལྟ་གྲུབ་ཕྲ་མོ་དང་འབྲེལ་བའི་ཐོག་ནས། ཨ་ནི་ཅི་སྣང་བ་ཟེར་དུས་སྐབས་ལ་ཀུན་རྫོབ་ཀྱི་རྣམ་གཞག་ཚུར་འཇོག་འོང་དུས་སྐབས་ལ། དེ་གིས་ཨ་ནི་ཆད་མཐའ་སེལ་བ་ཙམ་དུ་མ་ཟད་རྟག་མཐའ་ཡང་སེལ་བ་ཅིག་རེད་པ། ཕྱི་ནང་ཨ་ནི་རང་བཞིན་གྱིས་གྲུབ་པ་ཕར་བཀག་ཡོང་དུས་ཙ་ནི་དེ་གིས་རྟག་མཐའ་སེལ་བ་ཙམ་དུ་མ་ཟད། ཕར་བཀག་པ་ད་ག་རང་གིས་ཆད་མཐའ་སེལ་འདུག་ཅེས་འདུག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་མཐའ་གཉིས་སེལ་དང་། བྱས་ཙང་ཏོག་ཙམ་གོ་ར་དེ་ནང་བཞིན་བྱས་ནས་བསྒྲིགས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་ཡང་དག་པའི་ལྟ་བ་བསྟན་པའི། ཨ་ནི་ང་ཚོ་ལམ་གཙོ་གི་སྤྱི་ཡི་བས་ག་རེ་ཟེར་དགོས་ད། གོ་ར་དང་འཕྲོས་དེ་དང་ཧ་ཅང་གི་ད་དང་མཚུངས་པོ་ཡོད་དེ་ངས་ལྷག་པར་དུ། ད་དེ་དོན་དག་དེ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་གཞུང་ལུགས་ཆེན་མོ་ལ་ཕར་སྦྱར་བ་ཡིན་ན། རེད་བ། ལྟ་བའི་ལེགས་བཤད་ཆེན་མོ་ལྔ་གིས་མཚན་པའི་གཞུང་ལུགས་ཆེན་པོའི་དོན་དག་ལ་ཕར་སྦྱར་བ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཨ་ནི་དེའི་བས་གོ་ར་དེ་ཏག་ཏག་བོད་ཀྱི་གཞུང་ལུགས་ཆེན་པོ་ནང་ལ་ཡང་ད་ཨ་ནི་གོ་ར་དེ་བསྒྲིགས་ཏེ་ཡོད་པ། དེ་འདྲའི་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཡག་པོ་འདུག་གསུངས་སོང་འདྲ་པོ་ད། དེ་འདྲའི་ཅིག་ག་རེ་ཟེར་བསམ་བློ་འཁོར་གི་འདུག་དེ་གནད་འགག་ཅིག་རེད། དེ་ནས་ད་འདི་ཁ་ཐུག་དེ་ལ་ཞར་བྱུང་ལ་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཞར་བྱུང་ལ་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན། ད་ང་ཚོ་ཅིག་དབུ་མ་སྔ་རབས་པའི་ལྟ་གྲུབ་ཉམས་བཞེས་དང་དབུ་མ་སྔ་རབས་པའི་ལྟ་གྲུབ་གཙོ་འདོན་བྱེད་མཁན། ད་ངས་ད་ལྟ་ཚིག་བེད་སྤྱོད་བཏང་ཡ་དེ་དབུ་མ་སྔ་རབས་པ་ཟེར་གྱི་ཚིག་དེ་བེད་སྤྱོད་བཏང་གི་ཡོད། ཨ་ནི་དཔེར་ན་ཆ་བཞག་ན་རོགས་དགེ་ལྡན་པ་མ་གཏོགས་པའི་གི་ག་རེ་ཟེར་དགོས་རེད་ད། སྔ་འགྱུར་རྙིང་མ་དང་དཔལ་ས་སྐྱ་པ་དང་། ཨ་ནི་ང་ཚོ་རེད་ད། འགྲོ་མགོན་བཀའ་བརྒྱུད་པ། ད་དེའི་ནང་ནས་གཙོ་བོ་དེ་དཔེར་ན། ཨ་ནི་སྔ་འགྱུར་རྙིང་མའི་གི་ད་མཁས་པ་འགའ་ཞིག་གི་གསུང་ནང་ལ་ཡང་དེ་འདྲ་འདུག་ཨ་ནི་དེའི་ཕྱིས་སུ་ཅིག་ལམ་གཙོ་འདྲ་པོ་དེ་འདྲའི་གི་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཚོགས་ལ། ང་ཚོ་ཅིག་ཚོགས་ཁྲིད་འདྲ་པོ་དེ་འདྲ་བྱེད་དུས་ཙ་ནས་ཡང་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་རེད་ཟེར་དེ་འདྲ་གོ་ཡ་འདུག་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་ད་ལམ་གཙོ་འདི་ལམ་གཙོ་གི་ཚིག་འདིའི་ནང་ལ་དཔེར་ན། ཅིག་དམིགས་པའི་གཏད་སོ་ཀུན་ཡིད་ཀུན་ཞིག་པ་ཟེར་ཡག་བཟོ་འདྲ་པོ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཟེར་ཡག་བཟོ་འདྲ་པོ་དང་། ཨ་ནི་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་འཇིག་ཟེར་ཡག་དེ་འདྲའི་གི་ད་ཚིག་ཐ་སྙད་གཅིག་རེ་གཉིས་རེ། དེ་ནི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་སྔ་འགྱུར་རྙིང་མའི་ལྟ་གྲུབ་ཟེར་ན་མི་འདུག་ཡང་མིན་ན་ཅིག་དབུ་མ་སྔ་རབས་པའི་ལྟ་གྲུབ་ཀྱི་བརྡ་ཆད་དང་། མཐུན་པོ་དང་བརྡ་ཆད་དེ་དང་འདྲ་པོ་འདྲ་པོ་དེ་འདྲའི་ཚིག་འགའ་རེ་འགའ་རེ་ཐོན་གྱི་ཡོད་དུས་ཙ་ནི། དེ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་རྗེ་ཙོང་ཁ་པ་ཆེན་པོའི་ལམ་གཙོ་གི་དགོངས་པ་དེ། ཨ་ནི་ཅི་ཡོད་ན་མི་ཤེས་པའི་ལྟ་གྲུབ། ད་མདོར་ན་མཐའ་བཞི་སྤྲོས་བྲལ། རེད་པ། དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པའི་དེ་ནི་ལྟ་གྲུབ་དེ་རེད་ཟེར་ཡ་དེ་འདྲའི་གི་འབྲི་མཁན་དེ་འདྲ་ཡོད་ས་རེད། ཡིན་ན་ཡང་ད། ད་དཔེ་དངོས་གནས་ཀྱི་ཐུགས་ཀྱི་གཏིང་ནས་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དེ། དེ་ནི་དབུ་མ་སྔ་རབས་པའི་ལྟ་གྲུབ་དང་། མཐའ་བཞི་སྤྲོས་བྲལ་དང་དགག་གཞི་དང་དགག་བྱ་གི་ཁྱད་པར་མི་ཤེས་པའི་ལྟ་གྲུབ་ཀྱི་ཕྱོགས་ལ་བཀྲལ་བ་ཡིན་ན་ད། དགོངས་པ་བཞེས་སྟངས་ཡག་པོ་རེད་པ། ཀུན་སློང་འདྲ་པོ་དེ་ཚོ་ཡག་པོ་རེད། དངོས་གནས་རྗེས་སུ་ཡི་རང་བྱེད་ཡ་དེ་འདྲ་རེད། ཡིན་ན་ཡང་། ཨ་ནི་དོན་དག་ལ་དེ་འགྲིག་གི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དེ་འདྲའི་དགོངས་པ་བཀྲལ་བསྡད་མཁན་མང་པོ་ཅིག་གིས། གཞུང་ལུགས་གཅིག་གི་འགྲོས་དེ་རྩ་ནས་དེ་མཁྱེན་ཐུབ་ཀྱི་མི་འདུག་ཨ། སྤྱི་ཡོངས་ཀྱི་འགྲོས་དེ་རྩ་ནས་མཁྱེན་ཐུབ་ཀྱི་མི་འདུག་ཨ། དེ་ནང་ནས་ཚིག་གཅིག་རེ་གཉིས་རེ་གྱི་ཚིག་སྡོམ་ཚིག་རྒྱག་བྱས་དེ་ནི་དེའི་དོན་དག་དེ། དེ་ནི་ག་རེ་ཟེར་དགོས་རེད། སོ་སོ་སོ་སོའི་གཞུང་ལུགས་ཀྱི་དེ་ནི་བརྡ་ཆད་དང་མཐུན་པོ་འདྲ་པོ་ཅིག་ཡོད་དུས་ཙ་ནས་ཨ་ནི། དེའི་དོན་དག་དེ་དེའི་སྐོར་ཡིད་དགོས་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་ཨུ་ཚུགས་རྒྱག་བསྡད་ཡ་འདྲ་པོ་དེ་འདྲ་ཡོད་རེད། འདི་ཡི་ད་ལྟ་ང་རང་ཚོ་ད་ལྟ་འདི་ནང་བཤད་བཞག་རྒྱུ་གི་ལྟ་གྲུབ་དེ། དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པའི་ལྟ་གྲུབ་ལ། ཨ་ནི་འགྲོ་སྟངས་ཁོ་རང་ཡོད་མ་རེད། འགྲོ་སྟངས་ཁོ་རང་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གིན་གོང་མ་ནི་ལྟ་བ་དང་པོ་དང་པོ། རྙེད་པའི་གི་དེ་ནས་ག་རེ་ཟེར་དགོས་རེད། ཚུལ། འདུག་སེ་མར་འགོ་བཙུགས་ནས་སུ་དེ་རྩ་ནས་ག་རེ་གསུངས་ཡོད་རེད་ཟེར་ན། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་ཡུལ་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་གསུངས་དུས་རྩ་ནས་དེ་ནང་ཁ་གསལ་བོ་བྱས་བྱས། ང་རང་ཚོ་ཆོས་རྣམས་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་རྩ་ནས། སྟོང་གཞི་དང་། ཨ་ནི་ཁྱད་གཞི་གི་ལས་འབྲས་དང་རྒྱུ་འབྲས་ཀྱི་རྣམ་གཞག་དེ། དེ་ལ་དཔེ་ཁ་སོ་བསླུ་བ་མེད་པ། དེའི་རྣམ་གཞག་དེ་བསླུ་བ་མེད་པ། དེ་ལ་གནོད་པ་ཅུང་ཟད་ཀྱང་མེད་པ། དེའི་རྣམ་གཞག་དེ་མི་བསླུ་བའི་ཐོག་ནས་ཨ་ནི་དགག་བྱ་དམིགས་པའི་གཏད་སོ་དེ་བཀག་དགོས་རེད་ཟེར་ནས་དེ་གསུངས་པ་རེད་བ། དེའི་རྣམ་གཞག་དེ་མི་བསླུ་བ་འཇོག་ཐུབ་པའི་སྟེང་ནས་ཨ་ནི་དགག་བྱ་གི་དམིགས་པའི་གཏད་སོ་དེ་བཀག་ཐུབ་ཀྱི་རེད་ཟེར་ནས་དེ་གསུངས་པ་རེད་མ་གཏོགས། དེ་ཕར་བཀག་འོང་དུས་སྐབས་ལ་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་དུས་སྐབས་ལ་བློ་ཡི་འཛིན་སྟངས་ཐམས་ཅད་བཀག་དགོས་པའི་དོན་དག་ལ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། དེ་ཡིན་ན་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཡ་དེ་གིས་ང་རང་ཚོ་ག་རེ་ཟེར་དགོས་རེད། བློ་ཡི་དམིགས་གཏད་ཐམས་ཅད་བཀག་དགོས་པའི་དོན་དག་ལ་གོ་གི་ཡོད་ན། ཡོད་ཚད་བཀག་དགོས་པའི་དོན་དག་ལ་གོ་གི་ཡོད་ན། དགག་གཞི་དང་དགག་བྱ་གི་ཁྱད་པར་མི་འབྱེད་པ་བྱས་ནས་ཡོངས་རྫོགས་བཀག་དགོས་པའི་དོན་དག་ལ་གོ་གི་ཡོད་ན། རྒྱུ་འབྲས་སྣང་ཡུལ་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཡ་དེ་གི་ཚིག་དེ་འགྲོ་སྟངས་ཁོ་རང་ཡོད་མ་རེད། ཚིག་གོ་སྙིང་པོ་དེ། ཇི་ལྟར་ཚིག་དེ་དཔེ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་རྩ་ནས་ལས་འབྲས་དང་། ང་རང་ཚོ་རྟེན་འབྲེལ་དང་ལས་འབྲས་དང་ལས་འབྲས་ཀྱི་རྟེན་གཞི་གཅིག་པའི་གང་ཟག་དང་། རེད་བ། དེ་སྣང་སྲིད་ཀྱི་བྱ་བྱེད་དེ་དཔེ་གྲངས་མ་མྱོང་པ་གྲངས་མ་ཤེས་པ་བྱས་ནས་ལྷག་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་དགོས་པའི་དོན་དག་འོག་ཏུ་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་དེའི་དཔེ་ག་རེ་ཟེར་དགོས་རེད། ཡོངས་རྫོགས་བཀག་དགོས་པའི་དོན་དག་ལ་འགྲོ་སྟངས་ཁོ་རང་ཡོད་མ་རེད། ཚིག་གོ་གོ་ལ་འདུག་སེ་བྱས་ནས་བལྟས་པ་ཡིན་ན་ཡང་འགྲོ་སྟངས་ཡོད་མ་རེད། དེ་དང་པོ་དེ་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི། བྱས་ཙང་ང་ཚོ། ཨ་ལས་གཞན་པ་དང་ཕར་བཞག་ཤོག་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་ཡིན་ན་ཡང་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད་གསུངས་འདུག་བ། བྱས་ཙང་ང་ཚོ། ག་རེ་ཟེར། དབུ་མ་སྔ་རབས་པའི་ལྟ་གྲུབ་སྐད་ཆ་བཤད་ཡོང་དུས་སྐབས་ལ་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པ་བྱས་ནས་ཡོངས་རྫོགས་བཀག་དགོས་དུས་རྩ་ནས་ཨ་ནི། རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་སོ་སོ་དུ་ཕར་བཞག་ཤོག་སྟོང་པའི་གི་ང་ཚོ་ཅིག་རྟེན་འབྲེལ་ལ་གནས་ཀྱི་ཡོད་རེད་བ། སྟོང་པ་འཇོག་དུས་སྐབས་ལ་ད་ག་རང་ཁོ་ཨ་ནི་དཔེ་དགག་བྱ་ཕར་བཀག་འོང་དུས་སྐབས་ལ་དགག་བྱ་སྟོང་པའི་རང་བཞིན་འཇོག་བྱས་ཨ་ནི་དགག་བྱ་ཕར་བཀག་འོང་དུས་རྩ་ནས་བཀག་རྒྱུ་དེ་ཁོ་རང་དགག་གཞི་ལྷག་མ་མ་ལུས་པ་བྱས་ནས་ཁེགས་དགོས་རེད་བ། ཁེགས་དགོས་དུས་རྩ་ནས་ཨ་ལས་སོ་སོར་སྣང་བ་མགོ་ལ་འགྲོ་ཡ་དང་ཕར་བཞག་ཤོག་དགག་བྱ་བཀག་པ་དེ་གི་དགག་གཞི་ཡང་ཁེགས་འགྲོ་གི་འདུག་བ། དེ་བྱས་ཙང་ང་ཚོ། དེ་ང་ཚོ་ག་རེ་ཟེར་དགོས་རེད་ད། གཞུང་དུ་སུ། ལྟ་གོ་མ་འགྲིག་གཞུང་སྤྱི་ཡོངས་ཀྱི་དགོངས་པ་དེ་བབས་ས་ག་བ་རེད་ཤག་འདུག་སེ་ལྟ་དགོས་ཡ་དེ་གནད་འགག་ཆེན་པོ་རེད། དཔེ་མ་སྲིད་གནད་འགག་ཆེན་པོ་རེད། གཞུང་ལུགས་ག་རེ་གི་དེ་ནི་དགོངས་པ་བཀྲལ་བ་ཡིན་ན་ཡང་དེ་གནད་འགག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་ནི་འོག་ལ། བྱས་ཙང་། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་རྨི་ལམ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་འཇིག་ན་གསུངས་དུས་རྩ་ནས། འདིའི་ངེས་ཤེས་ཡིད་ཀྱི་འཛིན་སྟངས་འཇིག་ཟེར་ཡ་དེ་གོང་གི་དམིགས་པའི་གཏད་སོ་འཇིག་ཟེར་ཡ་གཉིས་དེ་འདྲ་གཅིག་པ་ཆགས་བསྡད་ཡོད་རེད། ཚིག་ཏོག་ཙམ་ཚིག་གི་འབྲུ་མི་འདྲ་བ་ཙམ་མ་གཏོགས། དེ་ཡིན་དུས་རྩ་ནས་བྱས་ཙང་། རྟེན་འབྲེལ་རྨི་ལམ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་འཇིག་ཟེར་འཇིག་ཡ་ཁོ་རང་མེད་པ། ད་དབུ་མ་སྔ་རབས་པའི་ལྟ་གྲུབ་ལ་སྦྱར་ན། དགག་བྱ་ཕར་བཀག་འོང་དུས་སྐབས་ལ་ཡོངས་རྫོགས་བཀག་དགོས་དུས་རྩ་ནས། རྟེན་འབྲེལ་རྨི་ལམ་གང་ཡང་དེ་ཁ་ཐུག་རྟེན་འབྲེལ་རྨི་ལམ་མཐོང་ས་ཁོ་རང་ཡོད་མ་རེད། རྟེན་འབྲེལ་ཡང་ད་ག་རང་བཀག་དགོས་རེད། རྟེན་འབྲེལ་ཁོ་རང་དགག་བྱ་ཆགས་བསྡད་ཡོད་རེད། དགག་གཞི་དང་དགག་བྱ་གི་དབྱེ་བ་ཕྱེ་གི་ཡོད་མ་རེད། བྱས་ཙང་ཕར་བཀག་འོང་དུས་སྐབས་ལ་རྟེན་འབྲེལ་གྱི་རང་བཞིན་དེ་ཡང་ཁེགས་དགོས་ཀྱི་ཡོད་རེད། དོན་དཔྱོད་རིགས་པ་དང་། ག་རེ་ཟེར་དགོས་རེད། ཁོ་རང་ཚོ་གཞུང་ལུགས་ནང་ལ་ཐ་སྙད་བེད་སྤྱོད་བཏང་འོང་དུས་སྐབས་ལ་དོན་དཔྱོད་རིགས་པ་ཟེར་གྱི་འདུག་ང་ཚོ་ཅིག་རོ་དགེ་ལྡན་པ་འདྲ་བོ་ཡིན་ན་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར་གྱི་ཡོད་རེད། འདི་ཕར་བཀག་འོང་དུས་སྐབས་ལ་དགག་བྱ་དང་དགག་གཞི་གི་ཁྱད་པར་མེད་པ་བྱས་ནས་བཀག་དགོས་ཀྱི་འདུག་དེ་འདྲ་ཡིན་དུས་རྩ་ནས། འདི་ཚོ་གི་ག་རེ་ཟེར་དགོས་རེད། དེ་ནི་ཅིག་སྔ་རབས་པའི་གི་དབུ་མའི་ལྟ་གྲུབ་དེ་ཐོག་ཡ་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་སྟོང་པ་ཁས་ལེན་བྲལ་བའི་གོ་བ་ཟེར་ཡ་དེ་ད་རྗེ་ཙོང་ཁ་པ་ཆེན་པོའི་གི་ད་ཤེས་རྩོམ་དཔེར་ན་ཆ་བཞག་ན་ལྟ་བའི་ལེགས་བཤད་ལྗོན་པ་ལྔ་ལ་སོགས་པ་དེ་ཚོ་ནང་ལ་ཡོད་རེད། མགོན་པོ་ཀླུ་སྒྲུབ་ནང་ལ་ཡང་ང་ལ་དམ་བཅའ་མེད་པས་ན་ང་ནི་སྐྱེ་མེད་ཁོ་ན་ཡིན་གསུངས་དུས་རྩ་ནས་དམ་བཅའ་ཡོད་མེད་དང་གང་ལ་ཕྱོགས་ནི་ཡོད་མིན་པ། དེ་ལ་ཡིན་ན་རི་མོ་ནག་པོ་ཀླས་ཁ་བྱས་པ་གང་ལ་ཀླས་ཁ་བྱས་པ་ནི་མ་ཡིན་ཟེར་དུས་སྐབས་ལ་ཁས་ལེན་མེད་པ་དང་ཕྱོགས་མེད་པའི་རྣམ་གཞག་དེ། ཟླ་བ་གྲགས་པའི་གསུང་དང་མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་རྗེ་ཙོང་ཁ་པ་ཆེན་པོའི་གི་ད་ཅིག་རེད་བ། ཤེས་རྩོམ་གྱི་ལྟ་བའི་ལེགས་བཤད་ཆེན་པོ་ལྔ་གིས་མཚན་པའི་གཞུང་ལུགས་དེ་ཚོ་ནང་ལ་ཡོད་རེད། དེ་འདྲའི་ཚིག་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། ཁས་ལེན་ཀུན་བྲལ་གྱི་ལྟ་བ་དང་དེ་འདྲའི་བསྟན་ཐུབ་ཡ་གི་ཡོད་མ་རེད། ད་དེ་ཚོ་ཡང་ངས་ད་ཞག་ཞུ་ལ་ཞུས་པ་ཡིན། གནད་འགག་ཆེན་པོ་ཡིན་ས་རེད། དཔེར་ན་ང་ཚོ་རིགས་འགའ་ཞིག་གིས་དེ་འདྲ་ཟེར་གྱི་འདུག་དེ་ནི་ཅོ་ཤ་རོལ་པའི་རྡོ་རྗེ་གིས། ཅོ་ཤ་རོལ་པའི་རྡོ་རྗེ་གིས་དེ་ནི་རྟ་མགོ་ཨ་མ་ངོས་འཛིན་གྱི་ནང་ལ་སྣང་བ་ལི་ལི་འདི་རོ་སོ་བཞག་ནས་ཨ་ནི་དགའ་སྐྱིད་ར་སྐྱིད་ཀྱི་འཚོ་བ་ནང་དེ་ཟེར་དུས་སྐབས་ལ་ད་སྣང་བ་ལི་ལི་འདི་རོ་སོ་བཞག་ནས་ཟེར་དུས་སྐབས་ལ་སྣང་བ་ལི་ལི་བཀག་དགོས་རེད་ཟེར་དུས་རྩ་ནས། དེ་ནི་ཅོ་ཤ་རོལ་པའི་རྡོ་རྗེ་གིས་དཔེ་ག་རེ་ཟེར་དགོས་རེད། ལྟ་གྲུབ། རྟ་མགོ་ཨ་མ་ངོས་འཛིན་ནང་དུ་སུ་བྱང་ཆུབ་ཀྱི་ལྟ་གྲུབ་དེ། དབུ་མ་སྔ་རབས་པའི་ལྟ་གྲུབ་དེ་རེད་ཤག་དགག་བྱ་བཀག་འོང་དུས་སྐབས་ལ་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པ་བྱས་ནས་སྣང་བ་ཁོ་རང་བཀག་དགོས་པའི་སྐད་ཆ་རེད་ཤག་ སྟོང་གཞི་ཆོས་ཅན་ཁོ་རང་ཀུན་རྫོབ་པའི་རང་བཞིན་དེ་བཀག་དགོས་ཀྱི་འདུག་བྱས་ཙང་ཁོ་སྣང་བ་ལི་ལི་དེ་རོ་སོ་བཞག་ནས་ཟེར་དུས་སྐབས་ལ་ང་ཚོ་མཐོང་བསྡད་ཡག་གི་ཆེད་དེ་བཀག་དགོས་པའི་དོན་དག་ལ་འགྲོ་གི་རེད་ཟེར་ནས། ད་དཔེ་ག་རེ་ཟེར་དགོས་རེད། དེའི་ཐོག་གི་སྐད་ཆ་བཤད་ཡ་དེ་ཡང་དེ་འདྲའི་མང་པོ་བཤད་ཀྱི་ཡོད་རེད་ལ། ཨ་ནི་ཡིག་ཆ་འཇོག་པ་དེ་འདྲའི་ཡིན་འཇོག་དེ་འདྲའི་མཐོང་ཡ་འདུག་ཨ། དེ་ཚོ་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། གཞན་པ་ཨ་ལས་གཞུང་ལུགས་གཞན་པ་དང་ཕར་བསྒྲིག་དགོས་མ་རེད། ལྟ་གང་ཨ་མ་ངེས་འཛིན་ཁོ་རང་རང་བལྟས་པ་ཡིན་ན། ལྟ་གང་ཨ་མ་ངེས་འཛིན་ཟེར་ཡ་དེ་གི་ཐ་སྙད་ཁོ་རང་འགྲིག་གི་ཡོད་མ་རེད། དགག་གཞི་བཀག་དགོས་ཀྱི་ཡོད་ན། ལྟ་གང་ཨ་མ་ངེས་འཛིན་གྱི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཕ་གིས་བཙལ་བ་ན་མ་རྙེད་པ་དེ་ག་ས། ཕ་གིས་སྤུངས་ནས་ན་མ་གིས་རྙེད་པའི། ཇོ་ཇོ་བསྟན་འགྱུར་འདི་བུ་ང་ཅོ་གེས། ད་ཕ་གིས་སྤུངས་ནས་མ་གིས་རྙེད་ཡ་མི་འདུག་བ། ཕ་གིས་སྤུངས་ནས་ན་མ་གིས་རྙེད་པའི་ཟེར་ཡ་གི་དོན་དག་དེ། ཕ་གི་དེ་སྟོང་གཞི་ཆོས་ཅན་ལ་སྦྱར་གི་ཡོད་རེད། དཔེ་སྦྱར་དུས། མ་གིས་ཟེར་ཡ་དེ་ཟབ་མོ་སྟོང་པ་ཉིད་དེ་རེད། ཇོ་ཇོ་ཟེར་ཡ་དེ་ཁོ་རང་གི་ཅོ་ཅོ་དེ། ཨ་ནི། རྟེན་འབྱུང་གི་རྟགས་དེ་རེད། བདེན་མེད་སྒྲུབ་པའི་རྟེན་འབྱུང་གི་རྟགས་དེ་ཆགས་བསྡད་ཡོད། རྟེན་འབྲེལ་གྱི་རྟགས་དེ་ཆགས་བསྡད་ཡོད་རེད། ལྟ་བ་འཚོལ་མཁན་གྱི་གང་ཟག་དེ་ད་སྤུན་ཀྱག་འོག་མ་གི་བཟོ་འདྲ་པོ་ཅིག་ལ་སྦྱར་ཡོད་རེད། དེ་འདྲ་ཡིན་ཙང་། ཕ་གིས་སྤུངས་ནས་མ་གིས་རྙེད་ཡ་མི་འདུག་བ། ཕ་གི་དེ་སྟོང་གཞི་ཆོས་ཅན་རེད་བ། སྟོང་གཞི་ཆོས་ཅན་དེ་གི། སྟོང་གཞི་ཆོས་ཅན་དེ་གི་སྒང་ནས་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་རྙེད་ཡ་གང་ཡང་མི་འདུག་བ། རྙེད་ཡ་ཡོད་མ་རེད། མེད་ཡ་ག་རེ་རེད་ཟེར་ན། ཕ་གིས་སྤུངས་ནས་མ་གིས་གང་འདྲ་སེ་རྙེད་དགོས་རེད། རྙེད་ཡ་ཡོད་མ་རེད། མ་གིས་རྙེད་དུས་སྐབས་ལ་ཕ་གི་བཀག་དགོས་ཀྱི་འདུག་བ། ཕ་གི་ཁོ་རང་མེད་པ་བཟོས། ཕ་གི་བཀག་ཨ་ནི་རེད་བ། ཕ་གི་ཤེས་པའི་ཐོག་ནས་མ་གིས་རྙེད་དགོས་རེད་མ་གཏོགས་ཅིག་གིས། ད་གལ་སྲིད་སྣང་བ་ལི་ལི་ནི་རོ་སོ་བཞག་ནས་ཟེར་ཡ་གི་སྣང་བ་ལི་ལི་ཟེར་ཡ་དེ། ཁོ་ཨ་ནི་དགག་བྱ་དང་དགག་གཞི་གི་ཁྱད་པར་མེད་པ་བྱས་ནས་པས། མཐོང་ཚད་བཀག་དགོས་པའི་དོན་དག་ལ་སྦྱར་བ་ཡིན་ན། དེ་ནི། ཕ་གིས་བཙལ་ནས་མ་གིས་ག་འདྲ་སེ་རྙེད་དགོས་རེད། རྙེད་ཡ་ཡོད་མ་རེད། ཕ་གིས་བཀག་ནས་མ་གིས་རྙེད་དགོས་ཀྱི་འདུག་ཕ་གིས་ཤེས་ནས་མ་གིས་རྙེད་དགོས་ཀྱི་འདུག་ཕ་གིས་མེད་པ་བཟོས་ནས་མ་གིས་རྙེད་དགོས་རེད་བ། བྱས་ཙང་ཨ་ལས་གཞན་པ་དང་ཕར་བཞག་ཆོག་རེད་བ། དོན་དག་གཞན་པ་དང་ཕར་བཞག་ཆོག་ཁོ་རང་ལྟ་གང་ཨ་མ་ངེས་འཛིན་ཁོ་རང་གི་ག་རེ་ཟེར་དགོས་རེད། ཐ་སྙད་ཁོ་རང་གི་ཐོག་ནས་འགྲིག་གི་ཡོད་མ་རེད། ལྟ་གང་ཨ་མ་ངེས་འཛིན་གྱི་ནང་ལ་ཕ་གིས་སྤུངས་ནས་ནི་མ་གིས་རྙེད་པའི་ཇོ་ཇོ་བསྟན་འགྱུར་འདི་བུ་ང་ཅོ་གེས་གསུངས་ཡོད་རེད་ད། སྟོང་གཞི་ཆོས་ཅན། ཨ་ནི། ཕ་གི་གི་སྟེང་དུ། ཨ་ནི་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པའི་ཐོག་ནས། སྟོང་གཞི་ཆོས་ཅན་ཁོ་རང་རང་འཇོག་པའི་སྟེང་ནས་དེའི་སྟེང་གི་སྟོང་ཉིད་དེ་རྙེད་དགོས་དུས་ཡང་ནི་ཕ་གིས་སྤུངས་ནས་མ་གིས་རྙེད་དགོས་རེད་བ། བྱས་ཙང་དེ་ཡིན་དུས་སྐབས་ལ་དེ་རྙེད་ཡ་དེ་གཙོ་བོ་དེ་བདེན་མེད་སྒྲུབ་པའི་གཏན་ཚིགས་མང་པོ་ཡོད་རེད་དེ། ཅོ་ཅཱ་རོལ་པའི་རྡོ་རྗེ་གི་ལྟ་གང་ཨ་མ་ངེས་འཛིན་ལ་སྦྱར་ཏེ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བའི་གི་གཏན་ཚིགས་དེ། ཨ་ནི་པས་སྡང་དྲགས་པའི་གི་ད་གཏན་ཚིགས་ཀྱི་གཙོ་བོ་ལ། སྒྲུབ་ཕྱོགས་ད་དགག་སྒྲུབ་ཀྱི་གཏན་ཚིགས་གཉིས་ཡོད་པའི་ནང་ནས། དགག་ཕྱོགས་ཀྱི་གཏན་ཚིགས་དེ་སྣང་དོན་གྱི་རིགས་པ་དང་སྒྲུབ་ཕྱོགས་ཀྱི་གཏན་ཚིགས་དེ་རྟེན་འབྲེལ་གྱི་རིགས་པ་དེ་གཙོ་བོ་འཛིན་གྱི་ཡོད་དུས་ཙང་ནས། བྱས་ཙང་རྟེན་འབྲེལ་གྱི་རིགས་པ་དེ་གི་ཐོག་ནས་རྟེན་འབྲེལ་དེ་ཇོ་ཇོ་ལ་དཔེ་སྦྱར་ནས། རེད་བ། རྟེན་འབྲེལ་དེ་ཇོ་ཇོ་ལ་དཔེ་སྦྱར་ནས་ཨ་ནི། ག་རེ་ཟེར་དགོས་རེད། ཇོ་ཇོ་རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས། ཨ་ནི་སྟོང་གཞི་ཆོས་ཅན་ཕ་གི་གི་ཨ་ནི། སྤུངས་དུ། ཨ་ནི་ཟབ་མོ་སྟོང་པ་ཉིད་མ་གིས་ནི་རྙེད་སོང་གསུང་གི་ཡོད་རེད་བ། བྱས་ཙང་ཁོ་ཐ་སྙད་ཁོ་རང་གི་ཐོག་ནས་རྩ་ནས་འགྲིག་གི་ཡོད་མ་རེད། བྱས་ཙང་དེ་ཚོ་ཁྲིད་དེ་ག་རེ་ཟེར་དགོས་རེད་ད། གནད་འགག་ཆེ་དགོས་ཡ་ང་ཚོ་ཅིག་ལོ་ཙཱ་གི་དོན་དག་འོག་ཏུ་སློབ་སྦྱོང་བྱེད་མཁན་དེ་གི་དང་། དེ་ཚོ་གི་ད། དགོངས་པ་བཞེས་ཐུབ་དགོས་ཡ་གནད་འགག་ཆེན་པོ་ཆགས་བསྡད་འདུག་གསུང་གི་འདུག་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ག་རེ་ཟེར་དགོས་ཟེར་ན། ཨ་ནི་ཅོ་ཅཱ་རོལ་པའི་རྡོ་རྗེ་ཁོ་རང་རང་གི་ད། ཁོ་རང་གི་ད། གཞུང་ལུགས་ཀྱི་མཚན་མཚན་གྱི་དཔེ་ཆ་གསུང་འདྲ་པོ་དེ། གྲུབ་མཐའ་ཐུབ་བསྟན་གླིང་པའི་མཛེས་རྒྱན་རེད་བ། ཅོ་ཅཱ་གྲུབ་མཐའ་ཟེར་ཡ་གི་ཡོངས་སུ་གྲགས་པའི་སྐད་གྲགས་ཆེན་པོ་དེ། དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྣང་བ་ལི་ལི་ཟེར་ཡ་དེ་དབུ་མ་པའི་བདེན་གྲུབ་ཀྱི་མིང་གི་རྣམ་གྲངས་ཡིན་གསུངས་ཡོད་རེད། སྣང་བ་ལི་ལི་ཟེར་ཡ་དེ་དབུ་མ་པའི་བདེན་གྲུབ་ཀྱི་མིང་གི་རྣམ་གྲངས་ཡིན་ཟེར། དེ་བྱས་དུས་སྐབས་ལ་ཨ་ནི་རྗེ་བཙུན་དེ་ཅོ་ཅཱ་རོལ་པའི་རྡོ་རྗེ་གི་ད་ལྟ་ལྟ་གང་ཨ་མ་ངེས་འཛིན་གྱི་ནང་ལ་སྣང་བ་ལི་ལི་འདི་རོ་སོ་བཞག་ནས་ཟེར་ཡ་དེ། སྣང་བ་ལི་ལི་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཨ་ནི་པའི་སྣང་ཚད་ཚང་མ་བཀག་དགོས་རེད། ཕ་གི། བློ་ལ་སྣང་བའི་དོན་ཚང་མ་བཀག་དགོས་རེད། དགག་བྱ་དང་དགག་གཞི་གི་ཁྱད་པར་འབྱེད་ཀྱི་མ་རེད། སྣང་ཚད་ཚང་མ་བཀག་དགོས་རེད་ཟེར་ཡ། དེའི་གི་ལན་ལ་དཔེ་ལུགས་ལྡོག་གསུང་འདྲ་པོ་ཆགས་བསྡད་འདུག་བ། ཁོ་རང་གི་སྣང་བ་ལི་ལི་ཟེར་ཡ་དེ་དབུ་མ་པའི་བདེན་གྲུབ་ལ་བཞག་གི་རེད་ད། དེ་ཟེར་ཡོང་དུས་ང་རང་ཚོ་ག་རེ་ཟེར་དགོས་རེད། གཞུང་ལུགས་ཆེན་མོ་དེ་ཚོ་གི་ནང་ལ་སྣང་བ་ལི་ལི་ཟེར་ཡ་གི་གསུང་འདྲ་པོ་དང་། རེད་བ། སྣང་བ་ཨ་ནི་འཁྲུང་འཁྲུང་པོ་ཟེར་ཡ་གི་གསུང་འདྲ་པོ་དང་། ཐུང་ཐུང་པོ་ཟེར་ཡ་གི་གསུང་འདྲ་པོ་དང་། ཧྲིལ་ཧྲིལ་པོ་ཟེར་ཡ་གི་གསུང་འདྲ་པོ་དེ་འདྲའི་ཐ་སྙད་བེད་སྤྱོད་བཏང་ཡོད་རེད། དེ་གས་དེ་ཀ་པ་གི་དོན་དག་ག་བ་ལ་བབ་གི་འདུག་འདུག་སེ་སྦྱར་ནས་འགྲོ་དགོས་རེད་མ་གཏོགས། སྣང་བ་ལི་ལི་ཟེར་ནས་ཚིག་གི་ཐོན་ཚད་ཚང་ཐོན་འོང་དུས་ནས་སྣང་བའི་དོན་དག་ཡོངས་སུ་རྫོགས་པ་བཀག་པ་དེ་འདྲ་ལ་གོ་རྒྱུ་ཡིན་ས་མ་རེད། དེ་ཡིན་ཙང་ད་ལྟ་ངས་མཉམ་དུ་འདི་ཁ་ཐུག་ག་རེ་ཞུ་གི་ཡོད་ཟེར་ན། ཞུ་བ་ལ། ཨ་ནི་ཡང་ང་ཚོ་འདི་ནང་ལ་ཅིག་སྟོང་པ་ཁས་ལེན་བྱ་བའི་གོ་བ་ཟེར་ཡ་དང་། ངེས་ཤེས་ཡིད་ཀྱི་འཛིན་སྟངས་ཤེས་ཟེར་ཡ་གསུང་འདྲ་པོ་དང་། དེ་ནས་ག་རེ་ཟེར་དགོས་རེད། ཡང་ཅིག་དམིགས་པའི་གཏད་སོ་ཤེས་ཟེར་ཡ་གསུང་འདྲ་པོ་དེ་འདྲའི་གི་ཚིག་རེ་གཉིས་རེ་གཉིས། ཨ་ནི་ང་ཚོ་དབུ་མ་སྔ་རབས་པའི་གི་ལྟ་གྲུབ་རྣམ་གཞག་བསྟན་འོང་དུས་སྐབས་ལ་དེའི་བརྡ་ཆད་འདྲ་པོ་དང་ཚིག་བེད་སྤྱོད་དང་གཅིག་པ་འདྲ་པོ་ཆགས་འོང་དུས། ད་ཡང་། འདི་ནང་དུ་ཡོད་མ་རེད་དེ། གཞུང་གཞན་པ་དེ་ཚོ་ནང་སྤྲོས་བྲལ་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་བ། རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཀ་ནང་འདུག་བ། སྤྲོས་བྲལ། སྤྲོས་བྲལ་ཟེར་ཡ་དེ་གླེང་འོང་དུས་ནི་ཨ་ནི་ཁོ་དེ་སྤྲོས་བྲལ་དེ་ ཨ་ནི་དཔེ་ག་རེ་ཟེར་དབུ་མ་སྔ་རབས་པའི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་མཐའ་བཞི་ཅི་ཆ་འདྲ་བོ་དེ་འདྲ་གོ་གི་རེད་པས་ཟེར་ན་འདི་མ་རེད། དེ་འདྲ་ཡིན་ཙང་ང་ཚོ་གཞུང་ལུགས་གང་ཅིའི་ཅིག་འགྲེལ་བཤད་རྒྱག་པ་ཡིན་ན་ཡང་གཞུང་དེ་གི་གཞུང་རིགས་པའི་གི་བརྗོད་བྱ་ཁོག་ཏུ་ཆུད། གཞུང་རིགས་པའི་བརྗོད་བྱ་ཉོ་ཁོག་ཏུ་ཆུད། གཞུང་རིགས་པའི་དོན་དག་དེ་གསུང་ཐུབ་པའི་དོན་ནས་འགྲེལ་བཤད་རྒྱག་དགོས་ས་རེད། དེ་མ་གཏོགས་ཅིག་གིས་དེ་ན་ནི་དཔེ་ག་རེ་ཟེར་དགོས་རེད། ང་ཚོ་སྦྱོང་བཤད་བཙུགས་པ་ནང་བཞིན་བྱས་བྱས་ཚིག་གཅིག་ཚིག་བསྒྲུབས་ནས། དེ་ནི་དེ་ད་གཞུང་དེ་གི་དགོངས་པ་བླ་ན་མེད་པ་ཡིན་དགོས་རེད། རྩོམ་པ་པོའི་དགོངས་པ་ཡིན་དགོས་རེད་ཟེར་ཡ་དེ་འདྲའི་ཨུ་ཚུགས་རྒྱག་བསྡད་པ་ཡིན་ན་དེ་ག་རེ་ཟེར་དགོས་རེད། ཏག་ཏག་ང་ཚོ་ཡང་དོན་དང་མཐུན་པ་ཅིག་དང་དོན་ལ་གནས་པ་ཅིག་ཆགས་ཀྱི་ཡོད་ས་མ་རེད། དེ་ཞུ་ཡ་གི་ད་གནད་འགག་ཅིག་དེ་ཡིན།